སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྟོན་དང་འབྲེལ་བའི་ཐོག་ཡོངས་ཁྱབ་གསལ་བསྒྲགས་དེ་ཕེབས་ཚར་བ་རེད། ཡིན་ནའི་ཅིག་གོ་སྟོན་སྲུང་བརྩི་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ལམ་སྟོན་ཕེབས་པ་ཅིག་གལ་ཆེ་མ་སོང་། ད་ད་རེས་སྤྱི་ཟླ་3་པའི་གི་ཚེས་20་ཟིན་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་མཛད་རིམ་འདི་གའི་གྲ་སྒྲིག་བྱས་ཏེ་ཅིག་ད་འགོ་བཙུགས་རན་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་དེའི་གི་ལམ་སྟོན་གལ་ཏེ་ཡོད་པ་ཅིག་ན་ཨ་ནི་མ་གསལ་བསྒྲགས་གནང་ཡས་ཅིག་དང་། མེད་པ་ཅིག་ན་གང་མགྱོགས་མགྱོགས་གནང་དགོས་ཡས་དེ་གནད་འགག་ཆེན་པོ་འདུག་ཟེར་བྱས་ཞུ་ཡས་ཡིན། དཔེ་མཚོན་ཅིག་ཞུས་པ་ཡིན་ན། གལ་ཏེ་མངའ་སྡེ་འགོ་འཛིན་གྱི་ཡོངས་ཁྱབ་གསལ་བསྒྲགས་ Proclamation ཡིན་ནའི་འདྲ། ད་ནང་བཞིན་གྲོས་ཚོགས་ཀྱི་ད་གོ་སྟོན་དང་འབྲེལ་བའི་གི་ཡོངས་ཁྱབ་གསལ་བསྒྲགས་གནང་དགོས་ཀྱི་ཡོད་ན། ཅིག་དེའི་བརྒྱུད་རིམ་ར་དེ་ག་ལ་གང་འཚམ་ཅིག་དུས་ཚོད་འགོར་ཡས་ཅིག་དང་། ལྷག་པར་དུ་ད་གྲོས་ཚོགས་འཐུས་མི་མངའ་སྡེ་ཁ་ཤས་ལ་ཡ་100 200་ཡོད་དུས་ག་ལ་གང་མང་མང་གིས་དེ་ལ་ཡ་རྒྱབ་སྐྱོར་དང་མཚན་རྟགས་ཞུ་བའི་ཆེད་དུ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ལྷག་པར་དུ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ནའི་འདྲ། ད་ནང་བཞིན་ཅིག་ད་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་ཚིག་བརྗོད་བྱ་ག་རེ་བཀོད་པ་འདི་ཅིག་ཡོངས་ཁྱབ་གཅིག་པ་རེ་བྱུང་དགོས་ཡས་དང་། དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་དེ་འདྲ་ཅིག་ཐོག་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་གཅིག་འདི་ཡིན། ཁ་སང་སྔོན་མ་གྲོས་ཚོགས་དེ་ནང་ལ་གསལ་བཤད་ཅིག་ཞུས་པ་ཡིན་བསམ་སོང་། ཡིན་ནའི་ད་ད་རིང་བསྐྱར་དུ་ཅིག་ཞུས་བཞག་པ་ཡིན་ན་ཚང་མ་ལོག་ལ་ཅིག་བྱས་ན་ཕན་ཐོགས་ཡོང་ངེས་རེད། གང་ལྟར་གོ་སྟོན་གོ་སྒྲིག་ཚོགས་ཆུང་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལྷན་ཁང་རེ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 ་གི་འཐུས་མི་ཡོད་པ་བྱས་བྱས་ཨ་ནི་སྐུ་ངོ་བཀའ་དྲུང་གི་གཙོ་སྐྱོང་གི་འོག་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཟེར་ནས་འདུག་བྱས་ནས་བཏགས་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ནས་གསལ་པོ་བྱས་ནས་ཞུ་ཡ་བྱུང་། དབུས་ཀྱི་གོ་སྟོན་གོ་སྒྲིག་ཚོགས་ཆུང་འདི་གིས་དབུས་རྡ་རམ་ས་ལ་དང་དེའི་ཉེ་འབྲེལ་གྱི་ཨ་ནི་ཅིག་ལས་གཞི་འདི་གས་དེ་ལག་བསྟར་བྱེད་དགོས་ཡ་དང་། ཨ་ནི་སྤྱི་ཡོངས་ནས་ལྷན་ཁང་སོ་སོ་སོ་གི་འཐུས་མི་རེ་རེ་ཡོད་དུས་ཙམ་པ་ས་གནས་ལ་ལས་འགུལ་ག་འདྲ་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ནའི་འདི་གས་ཚང་མ་ལོ་དབུས་ལ་བརྡ་ལན་སྤྲད་དགོས་ཡ། ཨ་ནི་དེ་གས་དེ་སྤྱི་པའི་ཐོག་ནས་དྲ་རྒྱ་གཅིག་བཟོ་ཡ་དང་། དྲ་རྒྱ་འདིའི་ནང་ལོགས་ལ་ལས་རིམ་གང་བང་བསྒྲིགས་བཞག་ཡོད་པ་ད་དུས་ཚེས་གྲངས་ལོ་འཁོར་མ་གཅིག་ནང་ལོགས་ལ་མར་བང་བསྒྲིགས། ཨ་ནི་ལས་གཞི་གང་སྤེལ་ཡོད་པ་དེ་གས་དེ་ལས་བསྡོམས་དེ་གས་དེ་ཆ་ཚང་ཅིག་ཡར་སྤུངས་ས་ཡོད་པའི་གི་དྲ་རྒྱ་གཅིག་དང་། ཨ་ནི་ཚང་མ་ལོག་བེད་སྤྱོད་བཏང་འོས་པའི་གི་རྒྱུ་ཆ་ག་རེ་ཡོད་པ་ཡིན་ནའི་དྲ་རྒྱ་འདིའི་ཐོག་ནས་བཞག་ཡ་དང་། འོ་འདུག་བྱས་ནས་ད་ལས་འགན་གཙོ་བོ་འགྲོ་འདི་དབུས་ག་ཅིག་འདི་འདི་ཆགས་ཀྱི་ཡོད་རེད། ས་གནས་སོ་སོ་སོ་ལ་ཡ་ལས་འགུལ་སྤེལ་དགོས་ཡ་འདི། དོན་གཅོད་ལས་ཁུངས་སོ་སོ་སོ་ལ་ཡ། ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ། ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་རེ་རེ་ཚུགས་དགོས་རེད། དཔེར་ན་ཇི་ནི་ཝ་དོན་གཅོད་ཟེར་བ་བྱས་ན་རྒྱལ་ཁབ་23་ཞིག་ཡོད་རེད། ད་རྒྱལ་ཁབ་23་ནང་ལོགས་ནས་བོད་པ་ཡོད་ས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས་དང་། བོད་དོན་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་ས། ད་དེ་ནས་གང་ལྟར་ལས་འགུལ་སྤེལ་ཐུབ་ས་དེ་ག་དེ་ལ་ཨ་ནི་གང་ཐུབ་ཐུབ་ཅིག་ལུང་པ་སོ་སོ་སོའི་ནང་ལོགས་ལ། རྒྱལ་ཁབ་རྒྱ་ཆེ་ས་ནས་རྒྱལ་ཁབ་ཁྱོན་ཡོངས་ལ་ཁྱབ་པའི་གི་ལས་འགུལ་ག་རེ་སྤེལ་ཐུབ་ས་རེད། ཨ་ནི་ས་གནས་སོ་སོ་སོ་ནས་ལས་འགུལ་ག་རེ་སྤེལ་ཐུབ་ས་རེད། སྒྲིག་འཛུགས་རེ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 ་གི་ལས་འགུལ་ག་རེ་སྤེལ་ཐུབ་ས་རེད། རྒྱུན་ལྡན་དང་རྒྱུན་ལྡན་མ་ཡིན་པའི་གི་ཨ་ནི་དམིགས་བསལ་གྱི་གོ་སྟོན་གྱི་སྐབས་ལ་ལས་འགུལ་ག་རེ་ག་རེ་གོ་སྒྲིག་ཞུ་ཐུབ་ས་རེད། དེ་གའི་ཆ་ཚང་ཅིག་མར་ཐོ་གཞུང་བཀོད་བྱས་དབུས་གོ་སྒྲིག་ཚོགས་ཆུང་ལ་ཡར་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཀུར་འོས་སྤྱི་འཐུས་ཀྱི་གཅིག་གིས་ད་ལྟ་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་བཞག་པ་དེ་ཚོའི་དགོངས་ཚུལ་ཡག་པོ་འདུག་དཔེར་ན་ས་གནས་མངའ་སྡེ་གྲོས་ཚོགས་ཡིན་ནའི་རེད། དེ་ཚོའི་ནང་ལོགས་ལ་ཨ་ནི་ཡང་ཅིག་གོ་སྟོན་དང་འབྲེལ་བའི་གི་གྲོས་ཆོད་དེ་འདྲ་བཞག་ཐུབ་ཡ་འདུག་མེད། དེའི་དགོངས་ཚུལ་ཅིག་ད་ལྟ་ང་ཚོ་བསམ་བློ་མ་འཁོར་བ་ཅིག་རེད། ང་ཚོའི་བསམ་བློ་དེ་མང་ཆེ་བ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ད་ལོ་བཅུ་ཕྲག་མང་པོའི་རིང་ག་ལ་ཡ་རྒྱལ་ཁབ་60་ལྷག་ནང་ལོགས་ལ་ཞབས་སོར་འཁོད་ཡོད་པ་དང་། སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་གདན་ཞུ། ཨ་ནི་ཕྱག་འཁྱེར་ཕུལ་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་དུས། དེ་ཚོ་གཅིག་པོ་ཅིག་གྲངས་ཀ་བརྩིས་པ་ཡིན་ནའི་300་ལྷག་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དོན་གཅོད་སོ་སོ་སོས་ཀྱིས་རྒྱལ་ཁབ་འདིའི་ཁྱབ་ཁོངས་ཀྱི་སྒྲིག་འཛུགས་འདི་གའི་ཚང་མ་ལོགས་ལ་ཡང་འབྲེལ་བ་ཞུས་བྱས། ཨ་ནི་ལོ་འཁོར་མོ་གཅིག་དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡིན་པ་ཡིན་ནའི་རེད། མཛད་པ་འཕྲིན་ལས་དང་འབྲེལ་བའི་གི་བརྗོད་གཞི་ག་འདྲས་ཅིག་གི་ཐོག་ནས་ལས་འགུལ་སྤེལ་བ་འདྲ་བོ་ཕྱིན་པ་ཡིན་ནའི་འགྲིག་གི་རེད་ཟེར་ནས། འདི་ལ་ང་ཚོའི་ངོས་ནས་དོན་གཅོད་ལས་ཁུངས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ཚོའི་ངོས་ནས་ཕྱག་རོགས་ཞུ་དགོས་ཡ་དེ་གས་དེ་ཨ་ནི་ཞུ་གི་ཡིན། དེ་རེད། ད་ད་ལྟ་དབུས་ནས་བྱས་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་སྐུ་ཚེ་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་མར་བང་བསྒྲིགས་བྱས་བཟོ་ཡ་རེད། འདི་གས་འདི་ ད་བོད་རིགས་ཚོགས་པ་ཡོད་ས་ཚང་མ་ལོག་ལ་གང་ལྟར་ང་ཚོ་འདྲ་ག་ཚོད་ཞིག་བཟོ་ཐུབ་ཀྱི་འདུག་ནས་དེ་བཟོས་བྱས་འདི་གའི་འདི་ཆ་ཚང་ཅིག་མར་བཏང་། ཨ་ནི་ཚོགས་པ་གཞན་པ་ནས་ག་རེ་གནང་གི་ཡོད་པ་ཡིན་ན་དེ་ཚོ་གནང་བྱས་འདི་གའི་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གི་མཛད་པ་འཕྲིན་ལས་འདི་ཨ་ནི་པར་རིས་ཀྱི་ཐོག་ནས་མཇལ་ཡོད་པ། ཨ་ནི་གློག་བརྙན་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་མང་པོ་ཅིག་ཡོད་རེད། དེ་ཚོའི་ཅིག་རིན་མེད་ཀྱི་ཐོག་ནས་འགྲེམས་སྟོན་བྱས་ཆོག་ཡ་དེ་གའི་དེ་ཕྱི་དྲིལ་ལས་ཁུངས་ནས་འབྲེལ་བ་ཞུ་བསྡད་ཡོད་རེད། བཀའ་འཁྲོལ་ཞུ་དགོས་ཡ་དེ་གའི་དེ་ད་ལྟ་བཀའ་འཁྲོལ་ཞུ་ནས་བསྡད་ཡོད་རེད་ཟེར་ནས། ད་དམིགས་ཡུལ་གཙོ་བོ་དེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཆབ་སྲིད་པ་དང་དེ་ཚོ་ལ་སྙོབ་ཡག་གི་འབད་བརྩོན་དེ་ནས་ད་དབུས་གཞུང་ཡིན་ནའི་རེད། ས་གནས་སྲིད་གཞུང་ཡིན་ནའི་རེད། དེ་ཚོའི་གི་བྱེད་ཐུབ་པ་ཡིན་ན་ཆབ་སྲིད་ཀྱི་ངོ་བོ་དང་དེ་འདྲའི་གི་ཐོག་ནས་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་དགོས་པ་གཙོ་བོ་དེ་ད་ལྟའི་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་དྲག་སྤྱོད་དང་འབྲེལ་བའི་གི་ད་དྲག་པོའི་གི་ལས་བརྩམས་བསྡད་མཁན་དེ་འདྲའི་ཅིག་ཁ་ཤས་ཀྱིས་55་ཟེར་ནས་གསུང་གི་འདུག་ཁ་ཤས་ཀྱིས་བརྒྱ་སྐོར་གསུང་གི་ཡོད་རེད། ཨ་ནི་དུས་རབས་21་པ་དེའི་ནང་ལོགས་ལ་ད་མིའི་དཔལ་འབྱོར་གྱི་ནུས་པ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་ཤེས་ཡོན་གྱི་ཤུགས་ཆེ་རུ་ཕྱིན་ཡོད་དུས་ཙམ་པ་ལ་ཡ་ཞི་འཇམ་མང་ང་ཡོང་གི་རེད་བསམ་པ་རེད་དེ། ཡིན་ནའི་ད་འཛམ་བུ་གླིང་ཁ་ཕྱོགས་དེ་དེ་འདྲ་ཞིག་སྒང་འགྲོ་བསྡད་ཡོད་དུས། ཨ་ནི་ད་ལྟའི་དུས་ཚོད་འདི་འདྲ་ཅིག་ལ་ཡ་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་གསུངས་བཞག་པའི་བྱམས་སྙིང་རྗེ་དང་། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་། ཨ་ནི་བསྟན་བཅོས་དང་དེ་ཚོའི་བོད་མཁས་པ་གིས་རྩོམ་བཞག་པ་དེ་ཚོའི་ནང་ལོགས་ལ་ད་བྱམས་སྙིང་རྗེ་དང་བཟོད་སེམས་དང་དེ་ཚོ་ཕྲན་ཁ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་སྐྱེས་བུ་དམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་གི་འཛམ་བུ་གླིང་ཕྱོགས་ག་བ་ལ་ཕེབས་པ་ཡིན་ནའི་བཀའ་སློབ་གནང་བསྡད་ཡ་འདི་ད་ད་ལྟའི་དུས་ཚོད་འདི་ལ་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། དེའི་གི་གནད་དོན་འདི་གའི་འདི་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་འགྲོ་ཐུབ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་བརྒྱུད་ནས་རང་བཞིན་གྱི་བོད་དོན་སྒང་ལ་ཡ་དོ་སྣང་སླེབས་ཡ་གི་གནས་སྟངས་འདུག་བཞིན་ལྟ་གི་ཡོད་རེད། དེ་ཡིན་དུས་ད་རིང་གྲོས་ཚོགས་འདི་བརྒྱུད་ནས་ཨ་ནི་ས་གནས་སོ་སོ་སོའི་གི་འགན་བཞེས་མཁན་ཕྱི་དྲིལ་ཁྱབ་ཁོངས་ལ་དོན་གཅོད་རྣམ་པ་ཚོ་རེད། ད་ནང་བཞིན་བྱས་ནས་ནང་སྲིད་ཁྱབ་ཁོངས་ལ་ས་གནས་འགོ་འཛིན་སོ་སོ་སོའི་གི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་ས་གནས་དང་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པའི་གི་ཉེ་འབྲེལ་གྱི་ཨ་ནི་རྒྱ་གར་སྤྱི་ཚོགས་དེ་ཚོ་ལས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཚོ་ག་ཚོད་ཐུབ་ཐུབ་ཅིག་ཕར་ཁྱབ་སྤེལ་བྱེད་ཐུབ་ཡ། འདིའི་སྒང་ལ་ད་འབྲེལ་བ་ཡག་པོ་བཟོ་ཐུབ་ཡ་དང་དེ་ཚོའི་སྒང་ལ་ཤུགས་རྒྱག་དགོས་ཡ་རེད། ཨ་ནི་ཤེས་རིག་གི་ཁྱབ་ཁོངས་ལ་སློབ་གྲྭ་ཁག་སོ་སོ་སོའི་ནང་ལོགས་ནས་ཨ་ནི་ལོ་འཁོར་མོ་གཅིག་ནང་ལོགས་ལ་གོ་དོན་དང་འབྲེལ་བའི་ལས་གཞི་ག་རེ་སྤེལ་གྱི་ཡོད་མེད་དེ་གའི་དེ་ཕལ་ག་ལ་གང་འཚམ་ཞིག་ཡར་བསྡུས་ཟིན་པའི་གི་གནས་སྟངས་རེད། ཨ་ནི་དེ་ནས་ཆོས་རིག་གི་ཁྱབ་ཁོངས་ལ་དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ནས་གོ་དོན་གྱི་ལས་རིམ་དང་འབྲེལ་བའི་ག་རེ་ག་རེ་གནང་གི་ཡོད་མེད་དེ་གའི་ཆ་ཚང་ཞིག་ཡར་སྤུངས་པ་ཡིན་ན། ཨ་ནི་དེ་གའི་དེ་ད་ལྟ་གོ་དོན་ཚོགས་ཆུང་གི་ངོས་ནས་གསལ་བསྒྲགས་སྤེལ་དགོས་ཡ་དེ་སྤེལ་ཡོད་རེད། དུས་ཚོད་ཅིག་གཏན་འབེབས་བྱས་བཞག་ཡོད་རེད། ཡིན་ནའི་དུས་ཚོད་ངེས་ཅན་དེ་ནང་ལོགས་ལ་སླེབས་མ་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ལོ་འཁོར་མོ་གཅིག་སྲུང་བརྩི་བྱེད་ཡ་ཡོད་དུས་ད་ལྟ་གཏན་འཁེལ་བ་དེ་གའི་དེ་ཡར་བཏང་གི་བཏང་གི་བྱས། ཨ་ནི་རིམ་པས་རིམ་པས་གཏན་འཁེལ་གི་འཁེལ་གི་ཡང་དེ་ཚོ་ཡར་བཏང་གི་བཏང་གི་བྱས་པ་ཡིན་ན་ཁོ་ཁྱད་པར་ག་ཡོད་མ་རེད། ང་ཚོ་དུས་ཚོད་གཅིག་བཀག་བྱས་ཡང་དཔེ་དམ་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཆོ་ཡོད་མ་རེད། ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དབུས་ཀྱི་འགན་ཞེ་པོ་ཅིག་བཞེས་པ་ཡིན་ན་ཨ་ནི་ས་གནས་ནས་ཡང་ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཡ་དེ་འདྲས་ཡོང་གི་ཡོད་དུས་ཙམ་པ་ས་གནས་རང་ནས་ཐག་གཅོད་བྱས། ཨ་ནི་ས་གནས་སོ་སོ་སོའི་གི་བྱེད་དགོས་ཡ་དང་། ཨ་ནི་ཁ་གསལ་ཞུས་བྱུང་། གང་ལྟར་གྱ་སྟོན་གོ་སྟོན་གྱི་སྲུང་བརྩི་ཞུ་ཡ་འདིའི་ཐོག་ལ་ད་ལྟ་བར་དུ་མང་ཚོགས་ནང་ལོགས་ལས་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ནས་ཨ་ནི་མི་མང་གི་སྤྱི་མཐུན་བསོད་ནམས་བསགས་ཡ་གི་མཉམ་ཞུགས་བྱེད་ཡ་གི་ཆེད་དུ་ཨ་ནི་ཞལ་འདེབས་རང་བློས་གང་ལྕོགས་ཕུལ་ཡ་གི་གོ་སྐབས་ཅིག་འདུག་བྱས་ནས་ཕུལ་བཞག་ཡོད་རེད། ཨ་ནི་མང་ཚོགས་ནས་ག་ཚོད་བྱུང་བ་ཡིན་ནའི་དེ་དང་དེའི་ཐོག་ལ་ཡ་ཨ་ནི་འགྲོ་སོང་ག་རེ་བཏང་དགོས་ཀྱི་ཡོད་པ་ཡིན་ནའི་ཁ་སང་སྔོན་རྩིས་སྐབས་ལ་སྙན་སེང་ཞུས་པ་ཡིན། དེ་ནས་རོགས་རམ་གྱི་ཐབས་ཤེས་ཞུ་དང་ཞུ་བཞིན་པ་རེད། དེ་ཚོ་གཏན་འཁེལ་གི་འཁེལ་གི་ཨ་ནི་བཀའ་ཆོས་ཞུ་གི་ཞུ་གི་བྱས་ནས་འདུག་བྱས་ནས་ཞུ་ཡ་ཡིན་བྱས་ནས་འདུག་བྱས།